Hey love, ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ཞུས་ན། ཨ་ནི་ད་ང་ད་ལྟ་སྒོ་ནས་ཨ་ནི་travel ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་ད་ང་ད་ལྟ་ལྡི་ལི་གི་ལྡི་ལི་མ་ད་རྡ་རམ་ས་ལ་ནས་ཨ་ནི་ལྡི་ལི་ལ་མར་ཐོན་བཞིན་པའི་སྒང་ལ་ཡིན། ད་ལྟ་ཞོགས་ཀའི་ཆུ་ཚོད་7་དང་སྐར་མ་40་རེད་ཤག་ར། ཨ་ནི་ཆུ་ཚོད་8་དང་སྐར་མ་45་ལ་ཨ་ནི་ངའི་གནམ་གྲུ་རེད། ཨ་ནི་ད་ང་ད་ལྟ་སང་ཉིན་ང་ལྡི་ལི་ལ་event ཅིག་ཡོད། ཨ་ནི་ཁྱེད་རང་ཚོ་event འདི་སྐོར་ལ་ཨ་ནི་སང་ཉིན་བྱས། ཨ་ནི་དེ་རིང་མར་ལྡི་ལི་ལ་སླེབས་ཚར་དུས་སྒང་ལ་ཨ་ནི་མགྲོན་ཁང་བསྡད་ས་དང་ཁོ་རང་ཚོ་གི་གྲ་སྒྲིག་བྱེད་ཕྱོགས་ཚོ་ངས་ཁྱེད་རང་ལ་སྟོན། ཁྱེད་རང་ཚོ་ལ་སྟོན་དགོས། ཁྱེད་རང་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ་ལ་མཇལ་ཡོང་། ད་ང་ད་ལྟ་ས་རཱ་མཐོ་སློབ་ཀྱི་ཨ་ནི་ལམ་ཁ་ནས་མར་འགྲོ་བཞིན་པའི་སྒང་ལ་ཡིན། ད་ལྟ་གནམ་ཐང་ལ་ཆུ་ཚོད་ཕྱེད་ཀ་ཙམ་ནང་སླེབས་ཀྱི་ཡོད་ན་འགྲོ། ཆུ་ཚོད་ཕྱེད་ཀ་ཙམ་མིན་ནང་སླེབས་ཀྱི་ཡོད་ཀྱི་རེད། ཡ་ཡ། ཨ་ནི་ཁྱེད་རང་ཚོར་བརྙན་ཐུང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 ་གང་མང་མང་བཟོས། ཨ་ནི་video vlog ཡང་འགོ་ནས་ཅིག་བཟོ་ཐུབ་པའི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ཡང་ད་གནམ་ཐང་ལ་འབྱོར་སོང་། དུས་ཚོད་ཏག་ཏག་སླེབས། ད་ད་དུང་སྐར་མ་50། 50་ལབ་རེད་མ་རེད། སྐར་མ་40་འདུག་གནམ་ཐང་འབྱོར་སོང་། ཡང་ད་ང་check in བྱེད་དགོས། ནང་ལོགས་ལ། ཡང་ད་boarding pass ལེན་ཚར་ཡིན་པ། ད་ང་coffee ཅིག་བཏུང་བསྡད་ཡོད། གནམ་ཐང་སླེབས་ཡིན་པ། ང་last passenger རེད་ཤག That was so funny. ཡ་གནམ་ཐང་འདི་འདྲ་འདྲ་བོ་ཅིག་རེད། གནམ་ཐང་ཆུང་ཆུང་ཞིག་རེད། འདི་coffee བཏུང་ས་གཅིག་ཡོད་རེད། ས་གནམ་གྲུ་སླེབས་ཚར་ཤག་ད་ང་YouTuber ང་རང་གཅིག་པུ་རེད། ཁྱད་མཚར་རེད་ཤག་བོད་པ་མང་པོ་རེད་ཤག་དེ་རིང་། Tenzing's back. No vlog བཟོས་ཏེ། སང་ཉིན་FNF དགོས། ཡ་ད་ནང་ལ་check in བྱེད་ཚར། མི་ཚང་མ་པར་བརྒྱབ་ནས་busy རེད་ཤག་གནམ་ཐང་ཏིས་ཅིག་སྨུག་པ་དཀར་པོ་འདྲ་བོ་དེ་གི་ཞེ་དྲག་ཡག་པོ་མཐོང་གི་མི་འདུག་མ་གཏོགས། མ་རིམ་སུ་ད་ཡོད་སྙིང་རྗེ། ད་གངས་ཡང་ཉུང་འགྲོ་ཤག་ཆུ་ཚོད་1་ནང་ཡང་མར་སླེབས་འདུག་ར་ལྡི་ལི་ལ། ང་འདི་ཤོག་པ་གང་ཏག་ཏག་ཁྱེར་ཤག་ད་སྐད་ཆ་བྲལ་ཡོད། ང་ནི་ཚེ་ཚ་ཡིན། In view of everyone's safety, please put your hand baggage in of emergency. For more information, please refer to the safety instruction card placed in your seat pocket. Thank you. Dear passengers, उड़ान भरने की तैयारी करें। अपनी कुर्सी के पीछे बांधें, चीजों पर बंद कर लें, कुर्सी सीधी रखें और विंडो शेड्स खुले रखें। टेक ऑफ के लिए मोबाइल फोन को पावर ऑफ या फ्लाइट मोड में कर लें और अन्य इलेक्ट्रॉनिक उपकरणों को बंद कर दें। साथ लाए सामान को सामने वाली कुर्सी के नीचे आपकी सीट के ऊपर बने ओवरहेड बिन में रखें। यदि आप प्रो एज में या इमरजेंसी Cabin crew, take seat for takeoff, short taxi. Cappuccino, water, chicken sandwich. ད་ལྡི་ལི་ལ་འབྱོར་སོང་། ད་འདུག་ཨ་ཆུ་གྲང་ང་ལ། Terminal 1། ཡ་ད་བེ་གེཇ་ཀི་ལེམ་འདི་ཆུ་ནམ་བར་ཆུ་ཚོད་ཡིན་ཆུ་ནམ་བར་7པ་ནས་ཕྱིན་ལ་སོང་། ད་འདི་ལམ་སང་འདི་ལས་ལྟོ་ཁོ་མ་རེད། ཨ་ཆུ་ལྡི་ལི་ཡོད་གྲང་མོ་འདུག་གནམ་གྲུ་ནས་མར་བབས་རེད། རླུང་བུ་གྲང་མོ་གྲང་མོ་རྒྱག་གི། ང་ལ་གེཇ་སླེབས་ད། Come on, pick it up. FNF? ང་ལས་ཉིན་འདི་ལས། No, it's okay. Let's go. FNF, yes. Thank you, Manish ji. ཡ་གནམ་ཐང་རྫིག་པོ་ཞིག་བཟོས་ཤག Terminal 1་ད། ངའི་མོ་ཊ་དེ་སྙིང་རྗེ་ལས་ང་ལས་ཅ་ལག་མདུན་ལ་བཞག་ཤག་སྙིང་རྗེ། Thank you. ཡ་ད་ང་ལྡི་ལི་ལ་འབྱོར་ནས་ཨ་ནི་ཁོང་ཚོ་གི་ཊེག་སི་མོ་ཊ་ལེན་ག་བཏང་ཤག་ཨ་ནི་མོ་ཊ་དང་ཐུག་ད་ང་ད་ལྟ་ཕར་ཧོ་ཊེལ་ལ་འགྲོ་བསྡད་ཡོད། ཨ་ནི་ང་བསྡད་ས་ཧོ་ཊེལ་དེ་ལ་ལིད་ཧོ་ཊེལ་ལ་རེད་ལབ་སོང་། ཨ་ནི་ཡིན་ན་ད་རིང་སང་ཉིན་གནངས་ཉིན་ཉི་མ་གསུམ་ལ་ཨ་ནི་ཧོ་ཊེལ་ལ་ལིད་ལ་བསྡད་ཡོད་རེད་ཤག་ཨ་ནི། ཡ་ང་འདི་ལ་འོང་བསམ། ད་གིན་གནམ་གྲུ་ནང་ལོགས་ལ་ད་གིན་ད་ཞོགས་ཀས་སྔ་པོ་ནང་ནས་ཐོན་དུས་ག་ཁ་ལག་ཟ་ཡོད་མ་རེད་ཡ། ཨ་ནི་གནམ་གྲུ་ནང་ལ་ཅི་ཀེན་སན་ཝིཆ་ཅིག་ཟ་ཡིན་པ། སྒོར་མོ་400་རེད་ཤག་ཨ་ནི་བྲོ་བ་ཨེ་འདྲ་འདྲ་བོ་རེད་ཤག་ད་ཡ་like་5 out of་10་འགྲོ་ཡ་ཨེ་འདྲ་འདྲ་བོ་རེད་ཤག་ཨ་ནི་ཀོ་ཧྥི་ཁ་པུ་ཆི་ནོ་ཅིག་མངགས་ཡིན་པ། ཁ་པུ་ཆི་ནོ་དེ་བད་གང་དེ་ཁོང་ཚོ་གི་རེ་ཌི་མེཌ་རེད། ད་དངོས་གནས་ཁོ་རང་ཨ་ནི་ནང་ལོགས་ལ་ཤུ་གར་དང་ཚང་མ་འདུག་ར། ཨ་ནི་ང་ནམ་རྒྱུན་ཅི་ནི་ཟ་གི་ཡོད་མ་ར། ཨ་ནི་བརྗེ་པོ་ལོག་བཅུག་ཡིན་པ། ཨ་ནི་ཨ་མེ་རི་ཁ་ནོ་ཞིག་སྤྲད་ལ་ཡིན་པ། ཅི་ནི་མེད་ཅེས་སྤྲད་སོང་། ཨ་ནི་ཨ་མེ་རི་ཁ་ནོ་ནི་ཆུ་ཆུ་ཅང་འགྲོ་ཞིག་འདུག་ཡ་སོ་ཝ་སོ་ཨེ་ཝར་ད་གནམ་གྲུ་ནང་ལ་ཁ་ལག་ད་ཨ་འདྲ་ཐབས་ཆག་འགྲོ་ཞིག་རེད་ཤག་ད། ད་གྲོད་ཁོག་རྒྱགས་ཡ་འགྲོ་ཆུ་ཟ་འོ་ཁྱི་གཞན་པ་ཡང་དགོས་ཡོད་ཁོ་ཡིན་འགྲོ་ཞིག་འདུག་ར། ཡབ། ད་ང་ད་ལྟ་ཕར་ཧོ་ཊེལ་ལ་འགྲོ་བསྡད་ཡོད། ཨ་འདི་ནི་ངའི་ཧོ་ཊེལ་ལ་སླེབས་ཚར་ནས་ཁྱེད་རང་ཚོ་ལ་ནི་རུམ་ཊུར་ཅིག་བྱེད་དགོས། ནི་ང་ལ་ལིད་ལ་ཐེངས་མ་དང་པོ་བསྡད་ཀྱི་ཡོད། So I don't know ག་འདྲ་ཡོད་མེད། So let's see. ཨོ་ཡ་ད་ཧོ་ཊེལ་ལ་འབྱོར་སོང་། འདི་ལ་པ་རའིཌ་ཕ་ལེག་འདྲ་བོ་ཅིག་བཞག་འདུག Lalit Hotel. ད་ང་ཧོ་ཊེལ་ལ་ལིད་ལ་འབྱོར་སོང་། ནང་ལོགས་ལ་ཐེངས་མ་དང་པོ་ཡིན། རྫིག་པོ་རེད་འདུག་ཨ་འདྲ་བྱས། ནང་ལོགས་ལ་ཝི་ལོག་ཟེར་ར་ཅིག་མ་བདེ་བ་རོ་ཁྱེད་ཅག་ཏུ་མི་ཚང་མ་ལྟ་བསྡད་ཀྱི་འདུག་ད་ང་ད་ལྟ་རུམ་ཆེག་ཨིན་བྱེད་ཀྱི་ར། ཨ་འདི་ནས་རུམ་ཊུར་ཅིག་བྱེད་དགོས་ཨ། ཡ་ད་ང་རུམ་ལྡེ་མིག་རག་སོང་། ད་རུམ་ལ་ཡར་འགྲོ་བསྡད་ཡོད། ཆེག་ཨིན་བྱས་ཚར་ཡིན། ད་རུམ་ལ་ཡར་སླེབས་ཀྱི་ར། ངས་རུམ་ཊུར་ཆུང་ཆུང་ཅིག་བྱེད་དགོས་ར། དེ་ནས་ང་ཕེ་རེཤ་ཨབ་བྱས། ཨ་འདི་ནས་སང་ཉིན་ག་ཅིག་གྲ་སྒྲིག་བྱེད་དགོས། Alright. Alright. ད་ད་ལྟ་རུམ་ཆེག་ཨིན་བྱས་ཡིན། So གསང་སྤྱོད་ཁྲུས་ཁང་ཨེ་འདི་རེད་ད། ཤེལ་སྒོ་དཔེ་ཆེན་པོ་འདུག The best part. Everywhere is mirror. ཧོ་ད་ནི་སྒེའུ་ཁུང་ཤེལ་སྒོ་རེད་འདུག་སྒེའུ་ཁུང་ཡིན་ན། Alright. ཆུ་བྱས། ནི་དེ་བྱས། ཨ་འདི་ལ་queen size bed གཉིས་འདུག་རུམ་ཡང་ཆེན་པོ་འདུག་ཨིན་མ་བི་ཁོ་མཐོང་འདུག་ས་རེ་ལ་ང་མཐོང་འདུག Okay. ད་ང་ཕེ་རེཤ་ཨབ་ཅིག་བྱེད་དགོས་ར། Alright. Boo. Hey guys. ད་ང་ད་ལྟ་རང་གཟུགས་པོ་བཀྲུས་ཡིན། གཟུགས་པོ་བཀྲུས། མགོ་བཀྲུས། Blow dry བྱས། ཚང་མ་བྱས་ཡིན་པ། ཨ་ནི་ད་ད་ལྟ་ཏིས་རྗེས་ལ་མ་ཇུ་ཊི་ལ་ལ་འགྲོ་དགོས་བསམ་སོང་། ཁ་ད་རིང་གཟའ་ལྷག་པ་རེད། ཨ་ནི་ལྷག་དཀར་རེད། ཨ་ནི་ཞོར་ལ་ཡང་དགོང་དག་སྒོར་གཞས་ཅིག་འཁྲབ། ཨ་ནི་སང་ཉིན་ཨི་ཝེན་ཊི་བྱེད་དུས་ཚུར་ཡོང་དགོས་བསམ་སོང་ར། ཨ་ནི་དམིགས་བསལ་གྱི་ད་ད་རིང་ལས་ཀ་དམིགས་བསལ་གྱི་ཡོད་ས་མ་རེད། ཨི་ཝེན་ཊི་བྱེད་དུས། ཨ་ནི་ཁོང་ཚོ་གིས་ད་ལྟ་ཁས་ལབ་མ་སོང་། ད་ག་རང་ཕར་འགྲོ་བཞག་དགོས་བསམ་སོང་། ཁ་སང་དེ་བདེ་ཆེན་ཀོ་ལེག་ཤན་གྱི་ཁ་སང་ཀུར་ཏི་དེ་རེད། ཨ་ནི་ཁ་སང་དེ་ངའི་ལའིན་བ་བི་ཏོ་ན་ད་དེ་ཀའོ་ཀའོ་ཚོ་གོ་བ་གོན་ང་ད་དེ་ཀའོ་ཀའོ་ཚོ་དེ་བ་ལ་གོན་ཡ་རེད། ཡ་ཡ་ད་ང་ཚང་མ་ཡ་འདི་བྱས་ནས་མེ་ཀམ་ཚོ་ཨ་ནི་བཞག་བཞག་ཡོད། Alright, ཨ་ནི་ང་མན་ཇུ་ཊི་ལ་ལ་འགྲོ་དགོང་དག་སྒོར་གཞས་ག་ཅིག་བི་ཌིའོ་ཏིས་ཅིག་རྒྱབ་ཐུབ་ན་རྒྱབ་དགོས་ར། ཡང་ཁོ་རང་ལོགས་ཀ་བཟོ་ཡ་མེད། ཁོ་རང་བི་ཌིའོ་ད་ག་རང་ནང་བློག་ད་ག་རང་ནང་བླུགས་བཞག་ཡིན། Alright guys, རྒྱབ་ལོགས་ལ་ང་ཕར་ཤེལ་སྒོ་རྒྱབ་ལོགས་ལ་ཡ་མཐོང་གི་འདུག Alright, ཨ་ནི་ད་ད་ཕར་འགྲོ་ཡ་ཡིན། ཆུ་ཚོད་2་པ་ཟིན་འགྲོ་འདུག་ར། ཨ་ནི་མན་ཇུ་ཊི་ལ་ཁ་ལག་ཟ་འོ། མན་ཇུ་ཊི་ལ་ཁ་ལག་དྲན་ཡིད་འགྲོ་བྱས། གནམ་གཤིས་གང་ལ་གསོལ་རས་གང་བ་ཡིན། ཨང་གང་བ་སེམས་པ་ཉི་མ་ཚ་དེ་གི་ཤར་ཤག་ཨོ་ཡ། ལགས་སོ། སེ་དེ་དེ་ག་ཡག་པོ་ཞིག་འགྲིག་བཏང་དགོས་བསམས། ཨེ་འདྲ་བ་ད། ཡ། ཨ་ནི་དཔེ་བདེ་བོ་འདུག་དྲོ་བོ་ཡོད་འདུག་ཨ་ནི་ད་འདི་གྱོན་ནས་མན་ཇུ་ཊི་ལ་འགྲོ་ན་ཡང་ཚ་བོ་ཆགས་ས་རེད་བསམས། ད་ལྟ་ཧོབ་དེ་སྒང་ལ། ཨ་ནི་ད་ག་རེ་ཕྱུ་པ་རེ་འཁྱེར་ནས་འགྲོ་ཡ་ཡིན། ཨ་ནི་འདི་རེད། ཡ་ཡ། ཨ་ནི་ཚང་མ་ལ་ངའི་བི་ཌིའོ་ཐུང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 ་དེ་ག་བཟོ་གོ། Outfit change. མན་ཇུ་ཊི་ལ་ལ་གོན་ཡ་ག་རེ་གོན་ཤག་འདི་ཚ་བོ་ཆགས་ཐུབ་མོ། ཚང་མ་བདེ་ཆེན་ཀོ་ལེག་ཤན་ག་ཅིག་རེད། ངའི་རུམ་དེ་གང་གང་བསྡད་བཞིན་ས་ཡོད། ཨ་ནི་དེ་དར་ཆ་དེ་ཡིན་མདོག་ཤུ་ག་ཞིག་པ་རའིཌ་ག་ཞིག་དར་ཆ། འདིར་ཌེ་ཀོ་རེ་ཤན་ཅིག་ལྟོས་དེ་ཤ་ཁ་ཆེ་གི་ན་ཧ་ཞིག་ཆང་ས་འདྲ་བྱས་ས་ར། ད་རིང་ལྡི་ལི་གནམ་གཙང་མ་ཞུ་འདུག Hey guys, good morning. ཚང་མ་ལ་ཞོགས་པ་བདེ་ལེགས། ད་ད་ལྟ་ང་ཡར་ལངས། ཨ་ནི་དེ་ནས་གཟུགས་པོ་ཅིག་བཀྲུས་ཁྲུས་ཅིག་རྒྱག་ཡིན་པ། གདོང་པ་ཞག་རྩི་ཅིག་བྱུགས། ཨ་ནི་ནང་ཆུ་ཅིག་བསྐོལ་བཞག་ཡིན། ཨ་འདི་ཤི་པ་ར་ལ་ང་ཡར་ལངས་ནས་ངའི་ཉལ་ཁྲི་འདི་གཙང་མ་བཟོ་བྱས་ཡིན་པ། ཨ་ནི་དེ་ཡར་བཅར་ངས་ལྡི་ལི་ག་ཅི་གནམ་གཤིས་སྟོན་དགོས་ཨ། ལྡི་ལི་གནམ་གཤིས་ཚ་བ། ཉི་མ་འདི་ཚ་བ་ཡོད་པས་ཟེར་ཡང་སྨུག་པ་ཞུགས་འདུག་ཨ་ནི་ཕར་ལ་རྟ་རྒྱུག་འདུག་ཡ། ཨ་ནི་དེ་ནི་མ་ཁོང་ཚོ་ལྡི་ལི་གི་སུ་མིང་ཕུལ་དེ་བར་དུ་དེ་དེ་འདྲ། ཡ། ཉི་མ་ལ་དྲོད་ཁ་ལོག་ད་ཡོད་པས་ཟེར་མེད་པས་ཟེར་ཞེ་དྲག་གོ་ཚོད་མི་འདུག་དེ་བྱས། ཨ་ནི་ཨེ་འདྲ་བ་རེད། ང་ད་ཀོ་ཧྥི་ཅིག་བཏུང་དགོས་བསམ་སོང་ར། སོ། ཀོ་ཧྥི་ཅིག་བཏུང་། ཀོ་ཧྥི་བཏུང་། ཨ་ནི་ཞོགས་ཇ་ཟ་ག་འགྲོ་བ་ལ། ཨ་ནི་ཨི་ཝེན་དགོང་དག་ཆུ་ཚོད་5་པ་ཟེར་བ་ནས་འགོ་ཚུགས་ཡ་ཡིན་ཟེར། ཡ། Alright, ཨ་ནི་ཆུ་ཁོལ་ད་ང་ཀོ་ཧྥི་བཏུང་ཡ་ཡིན། ཡིན་ན་ཀོ་ཧྥི་ཨིན་ཌི་ཡན་ཀོ་ཧྥི་མ་མི་འདུག་དེ་རེད། ང་ལ་བི་སི་ཀུ་ཊི་འདྲ་བོ་དང་ཨོར་བིཊ་འདུག་དེ་གྲང་ལོག་ཨ་ནི་དེ་ན་ཞོ་གཅིག་བླུགས་ཡ་ཡིན་ན་ན་བླུགས་ཡ་རེད། རྐང་གཅིག་བླུགས་ཡ་མེད། ཨ་ནི་དེ་ནང་ལ་ཁོག་དང་སི་པ་རའིཊ་དང་ཅོག་ལེ་ཊི་གཅིག་འདུག་ཨེ་འདྲ་རེད། ཨ་ནི་ད་ང་ཀོ་ཧྥི་གཅིག་བཟོ། ད་ལྟ་ར་གཟུགས་པོ་བཀྲུས་པ་ཚང་མ་ལེན་པ་རེད། Alright, ཨ་ནི་ངས་ད་རིང་ག་ཅི་བརྙན་ཐུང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 ་བཟོ་དགོས། ཨ་ནི་ང་ད་ལྟ་ཏོག་ཙམ་ལ་ཁོང་ཚོ་ག་རེ་དགོང་དག་ག་ཅི་ཡང་ཚོགས་འདུ་ག་ཅི་ག་ལ་རེ་ཨི་ཝེན་ག་ཅི་ཏོག་ཙམ་གྲ་སྒྲིག་འདྲ་བོ་བྱེད། དེ་ནང་ལོགས་ལ་བཱཐ་རོབ་ག་རེ་བཱཐ་རོབ་ཡིན་ན་ཅི་ཧེང་གར་འདྲ་བོ་དང་བ་ལ་སི་ལེ་བོ་ཅི་ང་ཁྱོན་དེ། Yeah. Alright, guys. ཞོགས་ཇ་ཟ་ག་ལེན་པ། ཞོགས་ཇ་དེ་འདྲའི་འདྲ་བོ་རེད་འདུག་ ཚོ་ཟ་ས་ཡིན་འགྲོ་ཡོད་ད། ཤ། ཆིས། ད་འདི་ནས་ཕར་ཇམ་མི་འདྲ་འདུག་ད། ཇུས་འདྲ་བོ་ད་འདི་ཚང་མ་ཇུས་རེད་ད། མི་གདོང་པ་བསྟན་ན་ཡག་པོ་ཡོད་ཀྱི་མ་རེད་ད། འཁྲུག་པ་བྱེད་ཀྱི་ཡོད་ཕྱིར་ད། One time, sorry. Pancakes. Great. འདི་སྒོ་ང་ཟ་མཁན་ཤེཕ་དེ་དང་། Boiled eggs. ད་ང་ཐ་ལིང་མ་རང་འགྲོ་བསྡད་རེད་ཡན་ད། ཐ་ལིང་ག་པར་བཞག་འདུག་འཚོལ་འགྲོ་བསྡད་ད། འདྲ་མི་འདྲ་འདུག་ད། དེ་ནི་མ་ཚང་མ་རྒྱ་གར་ཁ་ལག་རེད་འདུག་ཨ་ནི་ཕ་ལ་དུས་ཚོད་འདུག་ཨ་ནི་ད་ང་ཡི་པར་ཅན་ངོ་ཚ། Round one. Pancake, cheese, olive, sausages, bread, buns and scrambled egg and chicken and fresh juice. ཙི་ཙི་ཕྱི་ལོགས་གནམ་གཤིས་ཡག་པོ་འདུག Breakfast, breakfast. ས་དེ་ད་ད་ལྟ་གཞི་ནས། Round two. ད་ད་ལྟ་རང་རེ་ཌི་འདྲ་བོ་ཅིག་ཕྱིན་ཡིན་ར། ག་ཅི་ལབ་ན་ད་གིན་ནས་ང་རུམ་ནང་ལོགས་ལ་དགོང་དག་ག་ཅིག་ད་པི་རི་པ་རེ་ཤན་འདྲ་བོ་ལབ་དགོས་ར་ཅིག་བྱེད་བསྡད་ཡིན་པ། ཨ་ནི་དེ་ནས་ད་ཆུ་ཚོད་2་པ་རེད་འདུག་ར། ཨ་ནི་དགོང་དག་ཆུ་ཚོད་5་པ་དང་ཕྱེད་ཀ་6་པ་བར་དུ་དུས་ཚོད་འདུག་ཨ་ཡ། ཨ་ནི་ཐག་རིང་པོ་ད་འགྲོ་ཡ་ཁེལ་མི་འདུག་ད་ད་ག་སི་པི་དེ་བ་ལ་སྐོར་ར་ཞིག་བརྒྱབ་ནས་འགྲོ་དགོས་བསམ་སོང་། ཡིན་ན་སི་པི་དེ་ནས་ཐག་ཉེ་ཤོས་རེད་ཤག་ཨ་ནི་ང་སི་པི་དེ་འགྲོ། ཨ་ནི་ཁ་ལག་འདྲ་བོ་ཅིག་ཟ། ཨ་ནི་ཤ་དང་ཤ་ལ་དུས་ཚོད་ཡིན་ན་ཕ་ལ་H&M་ག་ཅིག་ཚོང་ཁང་ཅིག་ཡོད་བསམ། I guess. འོ་དེ་ཅིག་འགྲོ། ལྟ་བ་ར་ཁ་ཆེ་བ་ད། like ད་ད་ག་སང་བི་ལོག་བཟོ་ཡ་ཆེད་དུ་འགྲོ་མེད་ད། ཡང་དྲང་པོ་བཤད་ན་ད་ག་ང་རང་རུམ་ལ་བསྡད་ཡ་ཉོབ་སོང་། ཨ་ནི་དེ་ཐག་ཉེ་ཤོས་ཨ་ནི་སི་པི་རེད་ཤག་འོ་ཕྱིན་འགྲོ་ཡ་ཡིན། ཨ་ནི་མོ་ཊ་ད་ལྟ་རང་སླེབས་སོང་ར། ད་ལྟ་དེ་ང་ཧོ་ཊེལ་བསྡད་འདུག་ཨ་ནི་མོ་ཊ་ནི་ཡར་སུ་ཡིན་ད། ཨུ་བར་ག་ཅིག་ཊའི་མིང་ནང་ལོགས་ལ་སྐར་མ་5་མ་གཏོགས་འགྲོ་གི་མི་འདུག་མོ་ཊ་ནང་ཡར་ཆོག་འདུག་ཀི་ལོ་མི་ཊར་1་མ་གཏོགས་འགྲོ་གི་མ་རེད་ལ། ཁོ་གི་ཡ་ཐག་ཉེ་ཤོས་རེད་འདུག་ཡག་པོ་བྱུང་སོང་། ཡ་ང་སི་པི་གི་A བི་ལོག་ལ་སླེབས་སོང་། ཨ་ནི་ད་ང་ཧ་མ་སོང་། ད་ང་དེ་ནས་ཚིག་ཚིག་འགྲོ་ཡིན། དང་པོ་གཅིག་ཟ་དགོས་འདུག་ཨ་ནི་དེ་ནས་A བི་ལོག་ཨ་ནི་དེ་ནས་ཤོ་པིང་ཅིག་འགྲོ་དགོས། ཁ་ཁ་ཆེ་ཧ་གོ་མ་སོང་། ལྟ་གི་རེད། དང་པོ་ངས་ལ་སི་ཊར་བག་སི་ཅིག་འགྲོ་དགོས་ར། ཨ་མེ་རི་ཁ་ནོ་ཅིག་བཏུང་དགོས། ད་གིན་རུམ་ཁ་ཅིག་ཀོ་ཧྥི་འདི་ཚོ་རྫུན་མ་རེད་བ་རེད། དེ་ལ་ཟ་ཡ་ཨེ་འདྲ་འདྲ་བོ་འདུག་ད་ར། ད་ང་དེ་ད་ཟ་ཡ་འཕྲོད་མི་འདུག་ཨེ་འདྲ་ད་བྲེལ་བ་ག་རེ་མི་འདུག་ཀོ་ཧྥི་ཅིག་ཁྱེར་ར། ཀོ་ཧྥི་མ་ཁྲིས་མས་ག་ཅིག་རེད། སྙིང་རྗེ་ཐལ། ཨེ་འདྲ། I got my Starbucks. ང་སི་ཊར་བག་སི་ར་སྟ་ང་ཀོ་ཧྥི་འཐུང་བ། ཨའི་སི་ཀོ་ཧྥི། ད་འགྲོ་དེ་ཡོད་ལམ་ཁ་ལ་ནང་ལོགས་གུ་གུལ་པེ་འགྲོ་རོགས་མ་ཤེས། གཅིག་མྱངས་གཅིག་མྱངས། ཕྱི་ལོགས་ཐོན་ཡ་ཚུལ་མ་ཚོ་ཞིག་དང་རྗེས་ལ་ལས་ཀ་ཤེས་ཡི་སྤུ་གུ་དེ་སྙིང་རྗེ། དེ་རྗེས་ལ་སྤྲད་ཡོད་ཤི་ང་འགྲོ་ཡ་ཡིན་ལ་ཡིན་པ། སི་པི་ལ་ཡུ་ནི་ཀློ་འདུག་བས། ང་ད་རིང་མ་ད་ཧ་གོ་མ་སོང་། ཅིག་བལྟ་དགོས་ས་རེད་ད། ང་ལ་ཁ་ལག་ཟ་བ་འགྲོ་ཡ་ཡིན། གྲོད་ཁོག་ལྟོགས་འདུག Ma'am, excuse me. ད་ཁ་ཆེ་མི་འདུག KFC མཐོང་སོང་། KFC ཟ་ཡ་ཡིན་དང་ཤི། གཞན་པ་ཁ་ལག་ཟ་ཡ་གཞན་པ་མི་འདུག་ད། སེ་མ་ནི་UPI བེད་སྤྱོད་བཏང་ཡ་ཡིན་ན་སོ་སོ་སོ་ཨོ་ཌར་བྱེད་ཡ་རེད་ཤི་ད། ཨ་ཡ། KFC། ཀོ་ཧྥི་དེ་ཤ་ཤི་གང་ལ་བསྡད་ས་ཨེ་འདོད་ད། ང་སྔོན་མ་དེ་ཡོང་མྱོང་ཆོག་འགྲོ་དྲན་གྱི་འདུག་ད་ལྟ་ཧོབ་དེ་ང་ལ། ད་ག་རེ་ག་རེ་ང་ད། Pepsi, rice ball, chicken kani, ཨ་ནི་དེ་ཆ། ཨ་ནི་Thai spicy roll ཡིན་ཅིག་ལ། དེ་འདྲ་ཞིག་ང་ཡིན། ང་རང་གཅིག་པུ་ཡིན། སུ་གཅིག་མེད། སོ་སོ་གཅིག་པུ་འཆམ་དེ་སི་པི་ལ། ད་གྲོད་ཁོག་རྒྱགས་ཚར་ར་ནི་ང་དེ་ཤོ་པིང་འགྲོ་བྱེད་ག་འགྲོ་ཡིན། ད་ལྟ་མགོ་ཡུ་འཁོར་རོ་འཁོར་རོ་བྱེད་ཀྱི་འདུག Bon appetit. སོ་སོ་སོ་ལས་བྱ། Alright. ད་ཞིམ་པོ་ཞིམ་པོ་ཟ་ཡིན། ད་ཟ་ཚར་ཡིན། དེ་རའི་སི་བོལ་ཟ་ཡིན། བྱ་ཤ་འདི་ནང་ལ་གཉིས་ཡོད། དེ་གཉིས་ཟ་ཡིན། འདི་ནང་གཉིས་ཡོད། གཅིག་ཟ་ཚར་ཡིན་ར། ད་གཅིག་ཟ་ཐུབ་མ་སོང་། ང་རོལ་དེ་གང་ཚ་ཟ་ཤ་ཡིན། ཨ་ནི་ཕེབ་སི་རྫོགས་རུ་འདུག་ཨ་ནི་རྗེས་ལ་ཨའི་སི་ཊི་ལ་ང་འགྲོ་འདུག་གཏོང་ཡ་ཡིན། ད་ངས་ད་མི་མང་པོ་རོ་ཆགས། ཁ་ལག་ཟ་ཞེད་སྣང་ཚ་བོ་ཆགས་ད་ད་གྲོད་ཁོག་ད་དེ་ལོག་འགྲོ་ན་མ་གཏོགས་ཐག་རིང་སོང་། ལོག་འགྲོ་ཡ་ཡིན། ཀོ་ཧྥི་བཏུང་གི་བཏུང་གི། གཞོན་ནུ་ཚོ་གྲལ་འགྲོ་དགོས་ཀྱང་ཟེར་ད། ཡ་ད་H&M ལས་H&M ཅིག་ལྟ་དགོས་མ་རེད། གར་དེ་ཅིག་ལྟ་དགོས། རྒྱུན་རིང་པོ་ཅིག་སླེབས་ཡིན་ད་ང་འདི་ལ་སང་དངོས་གནས་ཡོད་རྒྱུན་རིང་པོ་སྔོན་མ། ང་ད་སང་ཉིན་ང་ཚོ་ཡིན་དུས་ད་ག་དུས་ཡིན་ནས་ཡོང་གི་ཡོད། རྒྱུན་རིང་པོ་ཅིག་སླེབས་ར་སྙིང་རྗེ་པོ་འདུག་ཆ་ཤི། ཅ་ལག་ཁ་ཤས་ལྟ་དགོས་ཨ། ཅ་ལག་ཁ་ཤས་ཤིག་ཉོས་ཡིན་ན་ཀའུན་ཊར་ལ་ཡོད་པེ་མེན་ཊི་བྱེད། ཨ་མ་འདྲ་ཡིན། ཧོ་ཊེལ་ལ་རང་ཤི་ལོག་འགྲོ་ཡིན། ཡ་ད་H&M ནས་ཅ་ལག་ཁ་ཤས་ཤིག་ཉོས་ཡིན་ར། ཨ་ནི་ད་ཕར་ཧོ་ཊེལ་ལ་ལོག་འགྲོ་གི་ཡོད། ཨུ་བར་སྒུག་བསྡད་ན་དུས་ཚོད་འགོར་གི་འདུག་ར། ཨ་ནི་ཊུག་ཊུག་ནང་འགྲོ་གི་ཡ། ཊུག་ཊུག་ནང་ད་གིན་ཚུར་ཡོང་དུས་ཧ་གོ་ན་ང་ད་གིན་ཚུར་ཡོང་དུས་ཊུག་ཊུག་ནང་སླེབས་ཚར། ད་གིན་ཚུར་ཡོང་དུས་སྐབས་ལ་ད་སྐར་མ་15ཙམ་འགྲོ་གི་རེད་བསམ་སོང་། ག་ཡོད་སྐར་མ་5ཙམ་འགྲོ་གི་མིན་ད། ཕར་ཤོག་ཡའི་ཊུག་ཊུག་ནང་འགྲོ་ཤག་ཡིན་པ། གོང་ཡའི་ཁྱེར་ཡ་འདུག་ཨ་ཡ། ད་ཧོ་ཊེལ་ལ་ཚུར་ལོག་འགྲོ་གི་ཡོད། བྱེད་ཡ་ཞུ་ཞུ་ཁྱེད་མི་འདུག་ཡ། ཡུ་ནི་ཀློ་ཅིག་འགྲོ་དགོས་བསམ་སོང་ཡང་ཐག་རིང་དྲགས་ཤག་རུམ་ལ་འབྱོར་སོང་། ད་ནི་ཁ་ཆེ་འདི་མ་བཅར་ན་མ་འདུག་ཁ་ཉོན་མི་འགྲོ། ལག་ཤུབས་འདི་མཐུག་པོ་འགྲོ་ཞིག་འདུག་ར། སང་ཉིན་རྡ་རམ་ས་ལ་གྲང་མོ་དང་། སེཊ་བཞི་ཐམ་པ་འདུག་ཆ་གཅིག་ཨ་ནི་འདི་ད་ག་སྤ་ལ་ལ་ཉོས་ཡིན། སྦག་སྦག་བཏང་འདུག་ཁྱེད་མཐུག་པོ་འགྲོ་ཞིག་འདུག་ཨ་ཤི་ནམ་སང་ཡ་ཐུ་ཨ་ད་སང་ལ་ལང་ཤུ་རི་འགྲོ་ཞིག་ཉོས་ཡིན། ཨ་ནི་ད་ག་རེད། ཨ་ཤི་ནམ་གི་ལང་ཤུ་རི་འདི་ཚོ་བདེ་བོ་ཡོད་རེད་འགྲོ། གོ་མྱོང་ཡོད་སྔོན་མ། ད་ནི་ཊ་རའི་ཅིག་བྱས་ཞིག་ཏུ་ཉོས་ཡིན་པ། Alright. ད་དུས་སུ་ང་ངལ་གསོ་བརྒྱབ། ཨ་ནི་གྲ་སྒྲིག་བྱས། ཨ་ནི་མ་ཨི་ཝེན་ལ་འགྲོ་ཡ་ཡིན། ཧ་ཡ་དཀའ་ལས་རེད་ཤག་དུས་ཚོད་མགྱོགས་པོ་ཞིག་འགྲོ་ཞིག་འགྲོ་ཤག་སང་ཐེངས་ཁ་ལག་ཟ་དུས་མང་དྲགས་ཞེད་སྣང་ཟ་ཡིན་པ་ད་གིན་སྐད་ཟེར། ཧ་ཡ། ཡ་ཡ། ཨ་ངས་ཚང་མ་ལ་བི་ཌིའོ་ཡང་འགོ་ནས་གཞན་པ་གཞན་པ་བཟོ་བ། ཡ་ད་ང་གྲ་སྒྲིག་བྱས་ནས་ཨ་ནི་བ་ལ་ང་ཚོ་ད་ཚོགས་འདུ་ཚོགས་སར་འགྲོ་བསྡད་ཡོད། ཨ་ནི་ང་བོད་ཆས་གྱོན་བསྡད་ཡོད། ཡ། ཡ་ད་དེ་རེད་ངའི་ཚོགས་འདུ་ཚོགས་ས་དེ། ད་ལྟ་ནང་ལོགས་ལ་ཚོགས་ཁང་ཞིག་ལ་ན་ཧ་ཤི། Hello. Mary Kono? Yes. Thank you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 . Is this already starting? Yeah, yeah. Transgender community, and the community on the grounds, they use that umbrella, especially the transgender umbrella, to push forward the other opportunities for the LGBTI community, which in itself is a very risky. International Covenant on Civil and Political Rights, ICCPR, International Covenant on Economic, Social and Cultural Rights, Convention on Technology can do to adopt best practices. Over to you. Thank you for that, and good evening to all of you, and thanks to the organizers for having me here. Just bear with my throat, I don't have a good throat. Working a lot around child rights, and she's been asking and asking and asking, and even now, unfortunately, we recently have a Great. Picture with the water plants. Okay, ད་ཌི་ནར་བཏང་སོང་། ཕ་རི་ཀ་གཉིས་མ་ལྷག་མི་འདུག་ཚོ་མི་ཚེ་ད་ལྟ་རང་བཏང་རེད། དེ་བིན་དི་འདུག་ཕ་ཙ་ཨ་ཚར་ཨར་བི་ཧ་ད་གོ་ཚུ་མ་སོང་། ཨིན་འགྲོ་རེ་ཤི་གོ་ད་ཁ་ལ་ཅ་ག་ཤེ་ལ་རེད་འདུག Where's the chocolate? Where's the chocolate? Actually, I was gonna say I like it white, but that's not true. Dinner time. So ད་ད་རིང་ཉི་མ་གསུམ་པ་རེད་ཚང་མ་ལོ། ཨ་ནི་ད་ང་ད་ལྟ་ཆེག་ཨའུཊ་བྱེད་ཀྱི་ཡོད། ཨ་ནི་FNF གི་ཊིམ and FNF ཁོ་རང་ཚང་མ་ལོ་ལ and thank you ལབ་ཡིན། Thank you so much, FNF, for having me for this wonderful short trip, and I absolutely enjoyed, and thank you for having me again and again every time. I'm so always happy to work with you guys, and yeah, so that's it. I'm checking out right now. ང་ད་ལྟ་ཆེག་ཨའུཊ་བྱེད་བསྡད་ཡོད། So ཆུ་ཚོད་12ཟིན་འགྲོ་འདུག་ཕར་ལའིན་མི་མང་པོ་ཞིག་བསྡད་ཤག་ཨ་ནི་ ཚང་མ་ལོ་ད་ད་ལྟ་གི་ད་ལྟ་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་མཇུག་མའི་བརྙན་ཐུང་ཡང་གཞན་པ་ཞིག་ནང་ལོགས་ལ་མཇལ་ཡོང་། ཚང་མ་ལོ་ཚེ་རིང་། Bye bye. Peace and out.